ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་ཧ་ཅང་གི་ཛ་དྲག་གི་གནས་ཚུལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་གནད་དོན་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ད་དྲག་རྒོལ་བྱེད་སྲིད་པའི་གི་གནས་སྟངས་ཆེན་པོ་ཡོད་པ་མ་ཟད། ཨ་ནི་ཨ་མི་རི་ཀ་གིས་ཡིན་ན་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་གསང་བའི་གི་ད་ཇུས། ཡང་ན་ཁོ་རང་ཚོ་གི་དྲག་རྒོལ་ག་བ་ག་བ་བྱས་མེད། ག་བ་ག་བ་བྱེད་རྒྱུ་རྩིས་ཡོད་མེད་ཟེར་ཡག་གི། གང་ལྟར་དེ་འདྲ་གི་གསང་བའི་གི་འཆར་གཞི་ཨ་ནི་ཕྱི་ལ་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ད་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ད་དྲག་རྒོལ་བྱ་རྒྱུ་གི་དམིགས་བསལ་གྱི་གསང་བའི་གི་འཆར་གཞི་དེ་འདྲ་ད་ཕྱི་ལ་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གིས་ད་ག་བ་ག་བ་ལ་བརྒྱབ་མེད། ཨ་ནི་གང་འདྲ་ཟེར་ནས་བརྒྱབ་མེད་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ཡི་ཉེན་ཁ་ཧ་ཅང་གི་ཆེན་པོ་རེད་བསྡད་པ། ཨ་ནི་ད་ལྟ་སྤྱི་ཡོངས་ཀྱི་གནས་བབ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་གིས་ད་དྲག་རྒོལ་བྱ་རྒྱུ་ཡིན་པ་དེ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་བྱ་སྲིད་པའི་གི་གནས་སྟངས་གསལ་པོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ཨི་རན་གི་ཡིན་ན་ཨི་རན་ནང་ལོགས་ལ་ཟིང་འཁྲུག་དེ་ད་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་ཨི་རན་གི་ཡིན་ན་ཌོ་ནལ་ཊམ་ཕུ་ཟེར་གྱི་ཡིན་པའི་གི་ཨི་རན་སྲིད་གཞུང་གི་གསར་ཁང་ནས་གནས་ཚུལ་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་ཌོ་ནལ་ཊམ་ཕུ་གི་ཡིན་ན་ད་ཨི་རན་ནང་ལོགས་ལ་ད་མི་བསད་རྒྱུ། ལྷག་པར་དུ་ཁོ་རང་ཚོ་གི་མི་མང་པོ་ཅིག་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཡོད་དེ། ད་དེ་མི་བྱེད་རྒྱུ་མཚམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་དོན་ངོ་མ་ཡིན་མིན་ད་རུང་ཐེ་ཚོམ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་རྒྱུ་མཚན་དེ་ད་རུང་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་ཅིག་ཧ་ཅང་གི་ངོ་རྒོལ་ལས་འགུལ་ཐོག་ལ་དྲག་རྒོལ་ཆེན་པོ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་འོ་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དངོས་སུ་དྲག་རྒོལ་བྱེད་སྲིད་པའི་གི་གསང་བའི་གི་འཆར་གཞི་ཟེར་ན་ད་ཕལ་ཆེར་དེ་འདྲ་འགྲིག་ས་རེད། འདི་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་དེ་ཚོ་དེ་ཉེན་ཁ་གང་འདྲ་ཟེར་ནས་ཆགས་ཡོད་ཟེར་བརྗོད་རོགས། ད་དེའི་གི་ཐོག་ནས་བཤད་པ་ཡིན་ན་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ཡིན་པ་བཤད་གི་འདུག་ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན། Welcome to Trump's Iran Strike Menu ལབ་ནས་དེ་འདྲའི་གི་མིང་བཏགས་ཡོད་པའི་གི་གནས་ཚུལ་རེད་དེ་ཆགས། དེ་ཡིན་ཙམ་པ་ད་དེ་ང་ཚོ་བོད་སྐད་ནང་ཚུར་ཞུས་ན་ཟེར་ན་གོ་བ་ལེན་པ་ཡིན་ན། ད་དེ་གཙོ་བོ་དེ་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཐོ་གཞུང་། ཡང་ན་གསང་བའི་གི་འཆར་གཞི་ཟེར་ན་འགྲིག་གི་ཡོད་ས་རེད། ད་མེ་ནུ་ལབ་ན་སྤྱིར་བཏང་གི་ང་ཚོ་ཟ་ཁང་དུ་དེ་ཚོ་འགྲོ་དུས་ཟས་ཀྱི་ཐོ་གཞུང་དེ་འདྲ་ཡོད་ནི་ལས་མ་རེད། དེ་འདྲ་གི་གོ་ལེ་རེད། ད་ད་རེས་དེ་དམག་དོན་དང་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་དུས་དེ་རང་བཞིན་གྱི་དམག་གི་མཐོ་རྒྱུགས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་རིམ་པ་ཡང་ན་ཐོ་དེ་འདྲ་ཅིག་ལ་གོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་དེ་འདྲ་དེ་ནི་ཅིག་ད་རེས་ཕྱི་ལ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུ་བཤད་རྒྱུ་དེ་ཅི་རེད་ཟེར་ན། ཁོ་གི་ཁ་སང་ད་ཨི་རན་གི་མི་སྲོག་ཐོག་གཏོང་རྒྱུ་དེ་ཚོ་མཚམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ཅིག་གནས་སྐབས་རིང་ལ་ཨ་མི་རི་ཀ་གིས་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་དགོས་མིན་འདི་ལ་ཨ་ནི་ཅིག་ལྟ་རྒྱུ་ཡིན་ཟེར་ཡ་གི་དེ་འདྲ་བཤད་ཡོད་རེད། མ་གཏོགས་པའི་གི་ཁོ་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་མིན་ཟེར་ནས་མཐའ་གཅིག་ཏུ་བཤད་མེད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཅི་བཤད་འདུག་ཟེར་དུས་ཙམ་པ། དྲག་རྒོལ་བྱེད་རྒྱུ་གི་ད་ཅི་ཟེར་གི་རེད། འཆར་གཞི་དེ་ནང་ལོགས་ལ་ཨ་ནི་ཨི་རན་གི་ས་ཐོག་ལ་ད་དམག་མི་གི་ས་དམག་ཟེར་ཡོད་ཀྱི་རེད་པ། ཡང་ན་ཅི་ཟེར་གི་རེད་གོ་ཅིག་རྐང་དམག་འདྲ་ལབ་གི་རེད་པ། ད་དེ་འདྲའི་རྩ་བ་ཉིད་ནས་ཨི་རན་གི་ཐོག་ལ་མི་དགོས་ཡ། མ་ཟད་པའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་དམག་འཁྲུག་ད་ཡོངས་སུ་ཟེར་ཡ་ཅིག་རེད། Full scale war ལབ་ཡ་དེ་འདྲའི་ཨ་ནི་ཅིག་མ་ཡིན་པ། ཡིན་པ་ཡིན་ནའི་ག་རེ་བྱེད་ཡ་ཟེར་དུས་ཙམ་པ། དྲག་རྒོལ་བྱེད་རྒྱུ། དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད། ཞིབ་ཚགས་པོ། ད་དེ་འདྲའི་ལབ་ན་འགྲིག་མི་འདུག Precision strike ལབ་ནས་ད་རྦད་དེ་ཞིབ་ཚགས་པོ་ཞིབ་པོ་གི་ཐོག་ནས་དྲག་རྒོལ་བྱེད་རྒྱུ། འདི་འདྲ་ཡིན་ན་ད་རྐང་དམག་དང་དེ་འདྲ་བྱེད་ཀྱི་མིན་ཟེར་དུས་གཙོ་བོ་དེ་གནམ་དམག་གི་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་ད་བཤད་མི་དགོས་རྒྱུ་དེ་འདྲ་ཆགས་ན་ལས་མི་རེད། དེ་ཡིན་ཙམ་པ་ད་དེ་ཡི་ཨ་ནི་ཅིག་རང་བཞིན་གྱི་གདམ་ཁ་ཅིག་ཡིན་པ། གདམ་ཁ་དེ་མཉམ་དུ་ལ་ཧ་ཅང་གི་ད་ཉེན་ཁ་ཆེན་པོ་ཅིག་ བློས་གཏོང་ཆེན་པོ་བྱེད་དགོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་སྐད་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཨ་ནི་ཀྱི་ད་རེས་ཌོ་ནལ་ཊམ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱ་སྲིད་པའི་གི་དམིགས་བསལ་གི་གསང་བའི་གི་འཆར་གཞི་འདི་ནང་ལོགས་གདམ་ཁ་ག་རེ་ག་རེ་བཞག་འདུག་ཟེར་དུས་ཙམ་པ་ད་གདམ་ཁ་འདི་འདྲ་རེད་ཤག་གདམ་ཁ་འདྲ་མ་སོང་ན་ད་འཆར་གཞི་དེ། ད་དང་པོ་དེ་ཅི་རེད་ཟེར་ཙམ་པ་དང་པོ་དེ་ད་ཨི་རན་གི་བླ་ན་མེད་པའི་གི་བླ་དཔོན་རྒད་པོ་ཞིག་མི་འདུག་དེའི་མགོ་རྟིང་སློང་རྒྱུ་ཡང་ན་དེའི་རྩ་མེད་བཟོ་རྒྱུ་དེ་རེད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་decapitation strike གི་ལོ་ནས་འདི་ཨ་ནི་ཀྱི་ཨི་རན་གི་ད་ལྟ་གཙོ་འཛིན་རྒད་པོ་ཨ་ལི་ཁ་མེ་ལོ་ཡང་འདི་གི་ཐོག་ལ་བཤད་རྒྱུ་མདོར་བསྡུས་ན་འདིའི་མ་རྩ་མེད་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་འདུག་ཡིན་པ་ཡིན་ནི་ད་དེའི་ལ་དྲག་རྒོལ་བྱས་པ་ཡིན་ན་ཉེན་ཁ་ཧ་ཅང་ཆེན་པོ་ཆགས་འདུག་དང་པོ་དེ་ཅི་རེད་ཟེར་ཙམ་པ་ཨི་རན་གི་ད་དགྲ་ལན་ཆེན་པོ་ཅིག་ལེན་རྒྱུ་འདི་གི་ཉེན་ཁ་གཅིག་གཉིས་པ་དེ་འདྲ་ཡིན་ན་ཕ་ནང་དྲག་རྒོལ་བྱས་པ་ཡིན་ན་མི་ཧ་ལས་པ་མང་པོ་ཅིག་རང་བཞིན་གྱིས་བསད་རྒྱུ། ད་ལྟ་ངོ་རྒོལ་ལས་འགུལ་སྤེལ་བསྡད་མཁན་དང་ཨ་ནི་ཨི་རན་གི་མི་སེར་དེ་འདྲ་དེའི་གི་ཉེན་ཁ། གསུམ་པ་དེ་ཅི་ཆགས་འདུག་ཟེར་ན་གལ་སྲིད་ཨ་མི་རི་ཀ་གི་དེ་འདྲ་གི་དྲག་རྒོལ་བྱས་ནས་ད་གཙོ་འཛིན་བསད་པ་ཡིན་ན། ད་དེའི་ལ་དགའ་མཁན་དང་རྒྱབ་སྐྱོར་བྱེད་མཁན་ཨི་རན་ནང་ལོགས་ག་ཚོད་ཡོད་རེད། ད་ཁྱོན་བསྡོམས་ཀྱི་ཨི་རན་གི་མི་འབོར་གྱི་ཐོག་ནས་བཤད་ན་ས་ཡ་92ལྷག་ཙམ་བཤད་བསྡད་ཀྱི་མི་འདུག་ཧ་ལས་པ་མང་པོ་རེད་བ། དེ་འདྲ་ཅིག་བཤད་ཡོང་གི་འདུག་བ། ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་མི་དེ་ཚོ་གི་རང་བཞིན་གྱི་ད་ཁོ་རང་ཚོ་རྒྱལ་ཁབ་ནས་དངོས་སུ་དྲག་རྒོལ་དེ་འདྲ་བྱས་པ་ཡིན་ན་ཡ། ད་ཨི་རན་གི་མི་དེ་ཚོ་ད་སྔར་ལས་ལྷག་ཙམ་གྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་རི་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་ཉེན་ཁ། དེ་ནས་བཞི་པ་དེ་ཅི་ཆགས་ཡོང་འདུག་ཟེར་ན་ཉེན་ཁ་དེ་ད་ཕ་ནང་ཨི་རན་ནང་ལོགས་དྲག་རྒོལ་བྱས་པ་ཡིན་ན་དེའི་གི་རང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་ཕ་ནང་ལ་ཡོད་པའི་གི་ད་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་རང་བཞིན་གྱི་ད་ཀྱི་དམག་འཁྲུག་རྒྱ་སྐྱེད་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་བཟོ་རྒྱུ། ད་ཨི་རན་གི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡོད་ནི་བའི་གི་ཨ་མི་རི་ཀ་གི་ད་དམག་སྒར་དེ་ཚོ་དྲག་རྒོལ་བྱེད་བཞིན་བཤད་བསྡད་ཀྱི་ཡོད་རེད་བ། དེ་ཅིག་ཆགས་བསྡད་ཤག་ད་གདམ་ཁ་གཉིས་པ་འདྲ་ཇུས་གཉིས་པ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ་ད་ཨི་རན་ནང་ལོགས་ལ་ཡོད་པའི་ད་ལྟ་ཨི་རན་སྲིད་གཞུང་འདི་གི་ཨ་ནི་ཆི་ཟེར་དགོས་རེད། ད་ཡོད་ན་མེད་ན་གི་ད་སྲུང་མཁན་ཡང་ན་ལྟ་མཁན་ཨ་ནི་ད་ལྟ་ཟིང་འཁྲུག་ངོ་རྒོལ་གི་ཐོག་ལ་དྲག་གནོན་དྲང་པོ་བྱེད་བསྡད་མཁན་གི་ཨི་རན་གི་དམག་དཔུང་འདི་ལ་ཡོངས་གྲགས་གི་ཐོག་ནས་བ་སིཇ་མི་ལི་ཐི་ཡ་ལབ་གི་འདུག་བ། ད་དེའི་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་རེད་ཤག་གདམ་ཁ་གཉིས་པ་དེ། དེའི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་ཟིང་འཁྲུག་ངོ་རྒོལ་ལས་འགུལ་བའི་ཐོག་ལ་དྲག་རྒོལ་དྲང་མོ་བྱེད་དུས་དེ་བྱེད་མཁན་དེ་ད་ལྟ་གི་དམག་དཔུང་འདི་ཡིན་པ། འདི་འདྲ་ཡིན་ན་ད་ལྟ་ཨི་རན་སྲིད་གཞུང་གི་ཨ་ནི་ཅིག་པ་སྙིང་ལྟ་བུ་འདྲ་ཅིག་ད་ཁོ་ལ་ཅིག་བློ་དཀར་སེམས་དཀར་གི་རྦད་དེ་ཞབས་ཞུ་སྒྲུབ་མཁན་གྱི་དམག་དཔུང་ཅིག་ཡིན་པ་བཤད་གི་འདུག་ཁོ་ད་སྲིད་གཞུང་འདི་གི་ཆེད་དུ་རྦད་དེ་རང་སྲོག་བློས་གཏོང་དགོས་ན་གཏོང་ཐུབ་ཡག་གི་དེ་འདྲ་གི་དམག་དཔུང་ཅིག་ཡིན་པ། དེ་ཡིན་ཙང་པ་ད་དེ་གི་ནུས་པ་མར་ཉམས་དམས་སུ་གཏོང་རྒྱུ་ཟེར་གི་རེད་བ། འདི་གི་ཆེད་དུ་ཨ་མི་རི་ཀ་གི་ད་དྲག་རྒོལ་གི་འཆར་གཞི་ནང་ལོགས་འདི་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁོང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ། ཡིན་པ་ཡིན་ན་འདི་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་དེ་གི་དམིགས་ཡུལ་ནམ་ཞིག་གི་ཐུག་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དེ་ཡང་དོགས་གཞི་ཆེན་པོ་ཆགས། དམག་དཔུང་འདི་ལ་ཡིན་ན་ཧ་ལས་པ་གི་ཡང་ཅིག་ངན་པ་ཡོད་པ་ཟེར་གི་རེད་བ། སྟོབས་ཆེན་པོ་ཡིན་པ། དེ་ཡིན་ཙམ་པ་དེ་གི་རང་བཞིན་གི་ཉེན་ཁ་ཅིག་ཆགས་བསྡད་པ། ད་གསུམ་པ་དེ་ག་ན་རེད་འདུག་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གི་ད་ལྟེ་གནས་ས་ཁུལ་དེ་འདྲ་ཡོད་ལེ་མེད་རེད། དེ་ནང་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་བཤད་བསྡད་ཤག་ལྷག་པར་དུ་ཨི་རན་གི་འབར་མདེལ་དེ་འདྲ་བཟོ་ས་གི་ད་ལས་འགུལ་ཡོད་ས་གི་ས་གནས་དེ་འདྲ་bomb program ལབ་ཡ་ད་དེ་འདྲ་གི་ས་ཆ་དེ་འདྲ་ལ། དེ་ཡིན་ཙམ་པ་ད་དེ་ཚོ་ལ་བརྒྱབ་པ་ཡིན་ན་གཏོར་རྒོལ་གཏོང་ཐུབ་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་ད་དེ་སྔོན་2025ཕྱི་ཟླ་ཕལ་ཆེར་6པ་ནང་ཡིན་བསམ་ཆོག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕ་ནང་ལ་འབར་མདེལ་བརྒྱབ་པ་རེད། ད་དེ་རྙོག་གཞི་ཆེན་པོ་ཆགས་བསྡད་པ། ཨ་མི་རི་ཀ་ལ་བཤད་ན་སྤྲང་མོ་གཏོར་ཡོད་ཟེར། ཨི་རན་གྱིས་ན་གཏོར་མེད་ཚུལ། ད་གང་ལྟར་དེ་འདྲ་བྱས་ཡོང་དུས་ཨ་ནི་དེ་ལ་བརྒྱབ་པ་ཡིན་ན་ད་དེའི་གི་གནད་དོན་དེ་གང་འདྲ་ཅིག་ཆགས་རེད། དྲག་རྒོལ་བྱེད་ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ། ད་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ནས་ཨ་ནི་ཅིག་དེའི་བརྒྱབ་པ་ཡིན་ན་ཨ་ནི་དེ་ལས་དཔག་པའི་གི་ཚུར་དགྲ་ལན་འབར་མདེལ་དེ་འདྲ་གི་རིགས་ཀྱི་ད་ག་འདྲ་བྱེད་ཀྱི་རེད་ཟེར་རྒྱུ་ཡོད་རེད་བ། ཨ་ནི་དེ་ནང་ལ་བརྒྱབ་པ་ཡིན་ན་ད་དེའི་གི་ཨ་ནི་ཅིག་གནད་དོན་དེ་ཡང་འཛམ་གླིང་སྤྱི་ཡོངས་ཀྱི་གནད་དོན་དང་འབྲེལ་བའི་ཐོག་ག་འདྲ་ཅིག་ཆགས་ཡོད་དེ་ཧ་ཅང་གི་ད་རྙོག་གླེང་ཅིག་ཆགས་བསྡད་པ། དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ཁོ་རང་ཚོ་གི་གདམ་ཁ་ཡང་ན་དྲག་རྒོལ་བྱེད་རྒྱུ་གི་ཐབས་ཇུས་དེ། ཨི་རན་གྱི་སྣུམ་གྱི་ད་ཕྱི་འབྲེལ་བྱེད་ས་གི་ལྟེ་གནས་ཡོད་རེད་བ། དེ་ལ་ཡོངས་གྲགས་ཐོག་ནས་ད་ལྟ་ཆི་ཟེར་དགོས་རེད། ཨི་རན་གྱི་འགག་སྒོ་ཅིག་ཡོད་རེད་བ། མཚོ་ངོགས་འགག་སྒོ་ཟེར་ན་འགྲིག་གི་མེད་འགྲོ། Persian Gulf ལབ་ཡ་ད་དེའི་གི་ཡ་ཚེ་དེ་ནང་ཡོད་པའི་གི་ཁོ་རང་ཚོ་གི་གླིང་ཕྲན་འདི་ལ་འདི་ལབ་འདུག Kharg Island ལབ། ད་དེ་འདྲ་ཡིན་ན་ཨི་རན་གྱི་ད་ལྟ་སྣུམ་ཕྱི་འབྲེལ་བྱེད་ས་གི་ད་སྤྱི་ཁྱབ་ལས་ཁུངས་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་ཤེས་འདུག་ད་དེའི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་སྣུམ་ཕྱི་འབྲེལ་བྱེད་རྒྱུ་ད་བཀག་འགོག་བྱེད་ཆེད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་འདུག་ཡིན་པ་ཡིན་ནའི་ད་ ཁ་རྩང་སང་ངས་བརྙན་ཐུང་ཅིག་བཟོས་ཡིན། དེའི་ནང་ལོགས་ལ་ཨི་རན་ཐོག་ལ་ཨ་མི་རི་ཀ་གི་དྲག་རྒོལ་ཞེ་དྲག་ལས་སླ་བོ་མིན་པ་དང་། ཨ་ནི་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཆགས་ཀྱི། ཉེན་ཁ་ཆེན་པོ་ཆགས་ནང་ལོགས་ནས་གཅིག་དེ་སྣུམ་དེ་རེད། ད་སྣུམ་དེ་གི་ཐོག་ལ་ཕྱི་འབྲེལ་བྱེད་རྒྱུ་འདི་རིགས་ཀྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། འདིའི་གི་ད་ལྟ་ཨི་རན་གྱི་སྣུམ་དེ་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་ནང་འགྲོ་གི་ཡོད་པ་ཆགས་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་གི་དཔལ་འབྱོར་གྱི་ཡོང་ཁུངས་ཡང་ན་ཡོང་འབབ་དེ་དེ་ནང་ལ་ཅིག་ཆགས་བསྡད་པའི་ཤུགས་ཆེན་པོ་བསྟན་བསྡད་པའི་དེ་རིགས་ཀྱི་གནས་ཚུལ་ཡོད་བསྡད་པ་རེད་འདུག་མི་འདུག་དེ་ཡིན་ཙང་པ་ད་དེའི་གི་ཐོག་ལ་བཤད་པ་ཡིན་ན། འདིའི་གི་རང་བཞིན་གྱི་འཛམ་གླིང་གི་དམིགས་བསལ་གྱི་སྣུམ་དང་འབྲེལ་བའི་གི་དེ་གི་ཐོག་ལ་ད་ཆི་ཟེར་གི་རོགས་ཅིག་ད་ཉེན་ཁ་ཆེན་པོ་ཞིག་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་གནད་དོན་ཡོད་བསྡད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་ཀྱི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ད་གཙོ་བོ་ག་བ་ག་བར་རྒྱུ་མེད་ཟེར་ཡ་གི་ཐོ་དེ་ཚོ་ཡིན་པ་དང་། ད་དེ་ཚོ་མང་ཆེ་བ་ཡིན་ན་རང་བཞིན་གྱི་ཨ་མི་རི་ཀ་གི་ཐོག་ལ་ཕར་ཨ་ནི་ཅིག་ཉེན་ཁ་ཆེན་པོ་ཡོང་བའི་གི་ད་གང་ལྟར་དེ་འདྲ་གི་གནད་དོན་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་ཚོ་དེ་ཨ་ནི་ཅིག་ཌོ་ནལ་ཊམ་གི་ད་ལྟ་ཨི་རན་གྱི་ཐོག་ལ་དྲག་རྒོལ་དངོས་སུ་བྱེད་རྒྱུ་གི་ད་ཅིག་ཁོ་རང་གི་གསང་བའི་གི་ཇུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཤག་ད་འོ་ན་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་སྲིད་དང་མི་སྲིད་གཉིས་ཀྱི་ཐོག་ནས་བཤད་ཡོང་དུས་བྱེད་སྲིད་པ་བརྒྱ་ཆ་མང་བ་དེ་ངས་གོང་དུ་ན་ཞུས་ཡིན། དེ་གི་རྒྱུ་མཚན་ག་རེ་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་ཁ་རྩང་ཕྱི་ཟླ་དང་པོ་གི་ཚེས་པ་11ཉིན་མོ་དེ་ལ་ཨ་མི་རི་ཀ་གི་དམག་དཔུང་ཁ་ཐར་རྒྱལ་ཁབ་ནང་ལ་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁ་ཐར་རྒྱལ་ཁབ་ཀྱི་ས་ཆ་འདུག་ཨལ་ཡུ་ཌེད་ཨེར་བེ་སི་ལོ་ཡ། དེ་འདྲ་ཅིག་ཨ་མི་རི་ཀ་གི་དམག་སྒར་ཁ་ཐར་རྒྱལ་ཁབ་ནང་དེ་ནང་ལོགས་ལ་དམག་མི་ཁྲི་གཅིག་ཙམ་ཡོད་པ་བཤད་འདུག་དེ་ཚོ་ཨ་ནི་ཅིག་ཁ་རྩང་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གི་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་ཨ་ནི་དམག་དཔུང་དེ་ཚོ་མི་སྟབས་ཀྱིས་ཐུ་ཐུ་ཐུ་ཕྱིར་འཐེན་བྱེད་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་གཉིས་པ་དེ་ཆི་རེད་འདུག་ཟེར་ཙམ་པ། གཉིས་པ་དེ་ཡུ་རོབ་རྒྱལ་ཁབ་མང་པོ་དང་ལྷག་པར་དུ་ཨི་ཟི་རལ་ད་ཕ་ནང་ལ་ཅིག་ཐག་ཉེ་བོ་རེད་ནི་མི་རེད། དེ་ཚོ་གི་ཡིན་ན་བཤད་རྒྱུ་དེ་ཆི་བཤད་གི་འདུག་ཟེར་ན། ད་ཆུ་ཚོད་24འི་ནང་ཚུད་ལ་ཨ་ནི་དྲག་རྒོལ་དེ་བྱ་ངེས་པའི་གི་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་དེ་འདྲ་བ་ཅིག་ཆགས་བསྡད་འདུག་དེ་ནས་གསུམ་པ་དེ་ཆི་ཆགས་འདུག་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་དྲག་རྒོལ་འདི་འདྲ་གི་བྱ་སྲིད་པའི་གི་ད་གནད་དོན་ཛ་དྲག་ཅིག་རེད་ཡོང་དུས། ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་རྒྱལ་ཡོངས་ཀྱི་ཁོ་རང་ཚོ་གི་གནམ་གྲུ་ཕར་འཕུར་ཚུར་ས་གི་ད་མཁའ་ལམ་ཡང་སྟབས་ཀྱིས་ཡོངས་སུ་རྫོགས་པ་རྦད་དེ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གི་གཙོ་བོ་དྲག་རྒོལ་བྱེད་རྒྱུ་གི་བར་སྣང་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་དེ་ཡང་ན་གནམ་དམག་དྲག་རྒོལ་ཡིན་དུས། འདི་ཁོ་རང་ཚོ་གི་སྐབས་ནས་ད་དེ་ཕར་རྒོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་ད་གསལ་པོ་ཞེ་པོ་འདྲ་ཅིག་རེད་དེ། ལྷག་པར་དུ་དམག་མི་དེ་ཚོ་ཕྱིར་འཐེན་བྱེད་རྒྱུ་རྒྱུ་མཚན་ག་རེ་རེད་ཟེར་རྒྱུ་རེད། དམག་མི་དེ་ཚོ་ཕྱིར་འཐེན་བྱེད་དགོས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ། ཨི་རན་གྱིས་ད་ཨ་མི་རི་ཀ་གིས་ཨི་རན་ཁོང་ཚོ་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། ཨི་རན་གྱི་ཉེ་བའི་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ནང་ལ་ཨ་མི་རི་ཀ་གི་དམག་གི་དམག་སྒར་མང་པོ་ཡོད་དུས། དེ་ཚོ་གི་ཐོག་ལ་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཏེ་དེ་བཤད་ཡོད་ངེས། ད་དེ་ཡང་རང་བཞིན་གྱི་འཕྲི་མཐུད་ཆགས་འགྲོ་གི་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་དེ་འདྲས་ད་དྲག་རྒོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་དམག་མི་ལ་ད་ཉེན་ཁ་ཆེན་པོ་ཞིག་རེད་ཡོང་དུས། འདི་ཨ་མི་རི་ཀ་གིས་ཕྱིར་འཐེན་བྱེད་གི་ད་རྒྱུ་མཚན་དེ་ཁོ་རང་ཚོ་གི་དྲག་རྒོལ་བྱ་རྒྱུ་ཡིན་པའི་གི་ཐག་ཆོད་འདྲ་མ་སོང་ན། ད་བྱས་ཟིན་པའི་གི་རྣམ་པ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས། དེ་འདྲའི་དྲག་རྒོལ་བྱེད་ཡ་མེད་པ་ཡིན་ན། ཁོ་རང་ཚོ་གི་དྲག་རྒོལ་མ་བྱས་ན་ཨི་རན་གིས་ཁོ་དྲག་རྒོལ་བྱེད་རྒྱུ་དེ་ཁག་པོ་འདྲ་ཞིག་རེད་བསྡད་ཀྱི་ཡོད་རེད་བ། དེའི་གི་རྒྱུ་མཚན་གྱིས་ད་དམག་མི་དེ་ཚོ་ཕར་ཕྱིར་འཐེན་བྱེད་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཐོན་ནས། ད་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ད་ལྟ་ནི་ང་ཚོ་ཅིག་ལོ་ཤས་འོང་རྒྱུ་དང་ཡང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་བསྟན་བསྡད་ཡོད་རེད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།